ཆོས་རྗེ་དོན་གྲུབ་རིན་ཆེན་ལ་མཆོད་བརྗོད་ཚིགས་བཅད་ཅིག་ཡོད་པ། དེ། དོན་ཟབ་རྒྱལ་བའི་གསུང་གི་གྲུར་ཞུགས་ཏེ། གྲུབ་མཐའ་རྒྱ་མཚོའི་ཕ་རོལ་སོན་གྱུར་ཅིང་། རྣམ་གྲོལ་རིན་ཆེན་གླིང་དུ་ལུས་ཅན་རྣམས། ཀུན་ནས་བཀྲི་མཛད་ཆོས་ཀྱི་རྗེ་ལ་ཆོས་རྗེའི་ཞབས་ལ་འདུད། དོན་གྲུབ་རིན་ཆེན་ཟེར་མཚན་སྒྲ་དངོས་སུ་ཡོད་བསྡད་པ་ཞིག་དེ་ཡོད། འོ་ད་དེ་འདྲ་འདུག་བ། འོ་ཡ་ད་དེ་འདྲ་ས་རེད། འོ་ད་དེ་དགེ་ཚུལ་དང་དེ་གའི་དེ་ད་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ནས་བསྒྲུབས་པ་རེད། དགུང་ལོ་7པའི་སྐབས། དེ་ལྟར་རབ་ཏུ་བྱུང་ནས་འདི་སྙམ་དུ་ཡོངས་སུ་རྟོགས་པར་མཛད་དེ་ཟེར། རྟོགས་པར་མཛད་དེ་ཟེར་ཡ། ད་དེ་ནས་རབ་ཏུ་བྱུང་ནས་ད་ཇི་སྲིད་འཚོ་ཡི་བར། མཁན་སློབ་སྤྱན་སྔར་ཇི་ལྟར་ཁས་བླངས་བཞིན། བཅས་དང་རང་བཞིན་ཁ་ན་མ་ཐོ་བའི། ཉེས་པས་ནམ་ཡང་གོས་པར་མ་གྱུར་ཅིག། འོ་དེ་གསུངས་པ་རེད་བ། འོ་དེ་ག་ནང་བཞིན་གནང་ཡོད་རེད་ད། ཆོས་རྗེ་དོན་གྲུབ་རིན་ཆེན་སྐབས་ནས་རབ་ཏུ་བྱུང་ནས་ཨ་ནི་ཅིག་དགེ་ཚུལ་གྱི་ལ་སོགས་སྤོང་བ་དང་། ཅིག་བླང་དོར་36ལ་སོགས་པ་མང་པོ་ཡོད་རེད་བ། ད་རྟོག་མེད་ཆེ་18མ་གཏོགས་པ་ཆ་ཚང་གསུང་དགོས་རེད་བ། འོ་དེ་གའི་ཐམས་ཅད་གནང་བཀག་གང་ག་ཅིག་ལ་སོགས་ཐུགས་ལ་དགོངས་པ་ཅིག་ཆུད་པ་བྱས་ནས་ཨ་ནི། ཕྱིན་ཅི་མ་ལོག་པར་གསུང་བ་མཛད་པ་རེད། རབ་ཏུ་བྱུང་ནས་ཇི་སྲིད་འཚོ་ཡི་བར། མཁན་སློབ་སྤྱན་སྔར་ཇི་ལྟར་ཁས་བླངས་བཞིན། བཅས་དང་རང་བཞིན་ཁ་ན་མ་ཐོ་བའི། ཉེས་པས་ནམ་ཡང་གོས་པར་མ་གྱུར་ཅིག་གསུང་བ་ནང་བཞིན་ད་གསུངས་བསྡད་ཡོད་རེད་བ། འོ་ད་དེ་མང་པོ་ཞུ་མི་དགོས་ཤིག་ད་འགྲིག་ས་རེད། འོ་ཡ་དེ་བྱས་ད། དེ་ཡིན་ཙང་ནས་དེ་ནས་ཡང་འོ་ལ་སོགས། ཡོངས་སུ་རྟོགས་པར་མཛད་དེ། ཆོས་ཀྱི་རྗེ། སངས་རྒྱས་བཅོམ་ལྡན་འདས་ཉིད་ཀྱི་རྗེས་སུ་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་བ་དག་གིས་ལེགས་སོ་བྱ་བ་ནི་ད་དེ་ང་རང་ཚོ་ལ་བསླབ་བྱ་རེད་དངོས་གནས། ང་རང་ཚོ་དངོས་གནས་དྲང་གནས་རབ་ཏུ་བྱུང་ཙང་ནས། ད་འཇིག་རྟེན་གྱི་བྱ་བ་ཁྱིམ་པ་གི་བྱ་བ་ལ་ཆ་རྒྱུ་མེད་རེད་བ། སོ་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 སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བ་ལ་ལས་གཉིས། བྱ་བ་ལས་ཀྱི་འཁོར་ལོ་ཟེར་བ་དེ་ལ་ཁུངས་མེད་ཟེར་ཟམ་གདོང་རིན་པོ་ཆེས་དེ་གསུངས་པ་རེད། འཁོར་ལོ་གསུམ་ཟེར་མཁན་དེ་ཁུངས་ཡོད་མ་རེད་ཟེར། ངས་རིན་ཆེན་དངོས་གྲུབ་ཀྱི་ཁུངས་འདུག་ཟེར་བ་དང་འཁོར་ལོ་གསུམ་བྱ་བ་ལས་ཀྱི་འཁོར་ལོ་ཟེར་མཁན་ཅིག་འདུག་ཟེར། མདོ་ནང་དེ་འདོད་ཐབས་འདྲ་བ་ཅིག་འདུག་ཟེར་བ། ད་ངས་ནི་མཐོང་མ་མྱོང་རེད་བ། ད་དོན་ཐག་ཆོད་དེ་སྤོང་བ་བསམ་གཏན་དང་ཀློག་པ་ཐོས་བསམ་དེ་གཉིས་རེད། དེ་གཉིས་འཁོར་ལོ་དེ་གཉིས་ཡོད་རེད་ར། དེ་གཉིས་རེད། ད་གཙོ་བོ་དེ་རེད་བ་ད། བྱ་བ་ལས་ཀྱི་འཁོར་ལོ་ཟེར་ཟེར་ན་ཡོད་ཆོག་ཆོག་གི་མ་རེད་ད་གང་ཡིན། དེ་ད་དེ་གནད་འགག་ཅིག་ཡོད་རེད། ང་རང་ཚོ་གྲྭ་ས་དུ་བ་ལ་ད་ཅིག་དཔེ་ཆ་ཁྱོན་ནས་མ་བལྟས་ནས་དང་པོ་ནས་ལས་ཀ་རྐྱང་རྐྱང་བྱས་འདྲ་ཡག་གི་ལུགས་སྲོལ་ཅིག་འདུག་བ། དེ། བྱ་བ་ལས་ཀྱི་འཁོར་ལོ་ཟེར་མཁན་ཅིག་ཡིན་ན་དེ་འགྲིག་བསྡད་ཡོད་པའི་བཟོ་འདྲ་ཆགས་ཡོང་ར། དངོས་གནས་ནི་དེ་འདྲ་མ་རེད་བ། ད་ག་རེ་ཟེར་ན། ནང་དུ་དེ། དགྲ་བཅོམ་པ་སངྒ་གླིང་གིས་དེ་ནས་གསུངས་ཀྱི་རྒྱལ་བ་རིན་པོ་ཆེ་གིས་དྲངས་བསྡད་ཀྱི་ཡོད་ནང་རྒྱུད་དེ། ངོ་མ་ག་ཟེར། ངོ་མའི་བྱོན་ཙམ་བྱེད་ཆོག་པས་བསམ་པ་ནམ་ཡང་མི་བྱའོ་ཟེར། ད་དེ་ག་ལ་ད་དེ་ང་དེ་གོ་མགོ་དེ་དྲན་མ་སོང་། དོན་དག་གི་སྤོང་བ་བསམ་གཏན་དང་ཀློག་པ་ཐོས་བསམ་དེ་བྱེད་དགོས་རེད་གསུངས་པ་རེད་བ། འོ་དེ་གཉིས་རེད་རེད། དེ་རེད་མ་གཏོགས་གྲྭ་ཆས་གྱོན་པ་ཙམ་གྱིས་ཨ་ནེ་འོ་ལ་སོ་འགྲིག་བསྡད་ཡོད་ཟེར་ན་ཁྱོན་ནས་དྲན་རྒྱུ་ཡོད་མ་རེད་གསུངས། འོ་དེ་དེ་གསུངས་རེད་བ། དེ་ཡིན་ཙང་འདི་ལྟར་རེད་ཟེར། ཀློག་པ་ཐོས་བསམ་དང་སྒྲུབ་པ་བསམ་གཏན་གྱི་རིམ་པའོ། ད་ང་རང་ཚོ་ལས་ཀ་དེ་གཉིས་རེད་ད། དེ་བས་ན་བདག་གིས་ཀྱང་བྱེད་དང་པོར་ཟེར། ད་དང་པོ་ཁོ་རང་ནས་ཟེར་དགོས་རེད་བ། ཀློག་པ་ཐོས་བསམ་གྱི་སྒོ་ནས་རྒྱལ་བའི་གསུང་རབ་ལེགས་པར། ལགས་སོ། རྒྱལ་བའི་གསུང་རབ་ལེགས་པར་གསུངས་པའི་རྒྱ་མཚོ་ཆེན་པོར་བཤེས་གཉེན། མཁས་པའི་དེད་དཔོན་ལ་བརྟེན་ཏེ་བརྩོན་པའི་གྲུ་བོ་དུས་དང་མཐུན་པའི་རླུང་གིས་བསྐྱོད་ནས། ད་འདི་ཕལ་ཆེར་རྗེ་རིན་པོ་ཆེ་དེ་ཡིན་ས་རེད། ཐོས་བསམ་སྒོམ་པ་གནང་ཡ་དེ་ཚོ་ཕ། ལགས་སོ། ད་གཞུང་ལུགས་རྒྱ་མཚོ་ཆེན་པོ་ལ་དཔེ་བྱ་རེད་བ། ཐོས་བསམ་སྒོམ་གསུམ་དེ་ཚོ་གྲུ་ལ་དཔེ་བྱ། འོ་ད་དེ་བྱས་ནས་དཔེའི་གཟུགས་སུ་བཀོད་ནས་མ་སྙན་ངག་གི་རྒྱན་བཀོད་འོང་འདུག་བ། རྒྱལ་བའི་གསུང་རབ་ལེགས་པར་གསུངས་པའི་རྒྱ་མཚོ་ཆེན་པོར་དེ་བྱས། བཤེས་གཉེན་མཁས་པའི་དེད་དཔོན་འདི་དང་འོ་ལགས་སོ། གྲུ་དཔོན་དེ་ལ་དཔེ་བྱ་རེད་བ། བཤེས་གཉེན་མཁས་པའི་དེད་དཔོན་ལ་བརྟེན་ཏེ། དེ་ནས་གྲུ་ལ་སྐྱ་པ་དགོས་རེད། གནའ་སྔ་མ་ཡིན་ན་ཤིང་གི་ཨེ་འདྲ་བྱས་ནས་གྲུ་ཤག་གྲུ་ཤིང་། དེ་མེད་ན་འགྲོ་མ་རེད་བ། འོ་ད་དེ་ག་རེ་རེད་ཟེར་ན། ཨ་ནི་བརྩོན་འགྲུས་ལ་གྲུ་ཤག་དེ་ལ་དཔེ་བྱ་བ་ཟེར། བརྩོན་པའི་གྲུ་བོ་ཟེར། དུས་དང་མཐུན་པའི། འོ་ད་བརྩོན་འགྲུས་ཀྱི་གྲུ། འོ་དེ་གྲུ་ཡི་གཟུགས་སུ་བཀོད། བརྩོན་པའི་གྲུ་བོ་དུས་དང་མཐུན་པའི་རླུང་གིས་བསྐྱོད་ནས། རྣམ་པར་དཔྱོད་པའི་འོ་དེ་རྣམ་དཔྱོད་དེ་ད། ཤེས་རབ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། བརྩོན་འགྲུས་གྲུ་ལ་དཔེ་བཞག་ན་དེ་གྲུ་དེ་བསྐུལ་ཡ་དེ་ཤེས་རབ་ཀྱིས་བསྐུལ་དགོས་རེད་བ། འོ་དེ་ཡིན་ཙང་སྐྱ་པ་དེ། འོ་དེ་ཡིན་ཙང་ནས་དེ་ནས་ག་ཟེར། རྣམ་པར་དཔྱོད་པའི་སྐྱ་པ་འཛིན་པ་ལ་གཟུ་བོས་འཇུག་པར་བྱའོ། འོ་དེ་ལྟ་བུའི་ད་བྱ་བའི་ལས་ཅིག་ལ་ཞུགས་ནས་རེད་བ། གཞུང་སློབ་གཉེར་གནང་ཡ་དེ་དགོངས་ནས། དེ་ཡང་གངས་རི། དཔལ་དང་ལྡན་པས་ཡོངས་སུ་བསྐོར་བའི་ཁ་བ་ཅན་གྱི་ལྗོངས་འདིར་སྔོན་གྱི་ཆོས་རྒྱལ། ད་འདི་དེ་རེད་དོ། དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར་ན་སྐབས་དེ་ལ་དངོས་གནས་ཅིག་ད་ལྷ་ས་ངོས་ལ་གདན་ས་དེ་འདྲ་ཅིག་དར་དེ་འོ་ར་དཔེ་མི་སྲིད་པ་ད་ཅིག་ཆོས་ཀྱི་སློབ་གཉེར་ཡོད་ནི་མེད་ནི་དེ་ད་དབུས་གཙང་གི་ཕྱོགས་ལ་ཡོད་རེད་བ། ཨོ་དེ་ཡིན་ཙང་ད་དེ་ཐག་རིང་པོ་ཅིག་ལ་དྲིན་ཕ་མ་བཞག་ནས་དངོས་གནས་རྒྱབ་ལ་བཅུག་ནས་ཡོངས་འཛིན་བདག་པོ་རྒྱག་མཁན་དང་བཅས་པ་བཞག་ནས་ད་ཕེབས་དགོས་ཀྱི་རེད་བ། ད་བློས་བཏང་ནས་མང་པོ་ཅིག་བྱས། ད་དེ་བློས་བཏང་དགོས་པའི་རྒྱུ་མཚན་འདྲ་དེ་ད་འདི་ཡིན་ས་རེད། འདི་གངས་རི་དཔལ་དང་ལྡན་པས་ཡོངས་སུ་བསྐོར་བའི་ཁ་བ་ཅན་གྱི་ལྗོངས་འདིར་སྔོན་གྱི་ཆོས་རྒྱལ་བྱང་ཆུབ་སེམས་དཔའ་རྣམས་དང་སློབ་དཔོན་མཁས་གྲུབ་རིམ་པར་བྱོན་པ་རྣམས་ཀྱིས་བྱིན་གྱིས་བརླབས་ཤིང་། ད་དབུས་ཕྱོགས་ཀྱི་ས་ཆ་དེ་དེ་འདྲ་ཅིག་རེད་བ། ད་བསྟན་པ་རིན་པོ་ཆེ་ཡོངས་སུ་རྫོགས་པའི་སྒྲོན་མེ་ཆེས་ཆེར་དང་པོ་གསལ་བར་མཛད་པ་དང་། བར་དུ་བཤེས་གཉེན་དམ་པ་དག་གིས་རྒྱས་པར་མཛད་ཅིང་། ད་ལྟའང་ཟེར་སྐབས་དེ་ལ་རྗེ་རིན་པོ་ཆེ་བཞུགས་འདུག་པའི་སྐབས་ལ་ཡང་ད་ལྟའང་རྒྱུན་ཅུང་ཟད་གནས་པའི་ཡུལ་གྱི་ལྗོངས་མཆོག་ཏུ་གྱུར་པ་ནི་དབུས་གཙང་གི་ས་ཡི་ཆ་འདི་ཡིན་པས། འདི་ཉིད་ཡིན་པས། ད་དེ་མ་གཏོགས་གཞན་ལ་ཅིག་དགེ་འདུན་གྱི་འདུ་གྲྭ་མང་པོ་ད་བྱུང་དང་བྱུང་རེད་དེ་སྐབས་དེ་ལ་ཞེ་པོ་ཅིག་ཡོད་ས་མ་རེད། ཡིན་པས་ཕྱོགས་འདིར་བྱོན་པ་བཞེད་པ་འཁྲུངས་ཏེ། ད་དབུས་གཙང་ངོས་ལ་ད་ཅིག་ལགས་སོ་དེ་རེད་ད། བྱོན་ཕེབས་ཡག་གི་ད་དགོངས་བཞེད་འཁྲུངས་ཏེ། དམ་པའི་ཆོས་འཚོལ་བ་ལ་དཔའ་ཞིང་རྟུལ་ཕོད་པ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟར། ད་ཁོང་རང་གིས་གསུངས་ཡོད་རེད་བ། ཚངས་སྤྱོད་བསྟེན་ལ་ཟེར། ད་ད་གིན་དེ་རབ་ཏུ་བྱུང་ནས་ཚངས་སྤྱོད་ཀྱི་སྡོམ་པ་བླངས་དེ་བྱས་རེད་བ། ད་དེ་དངོས་གནས་དྲང་གནས་པའི་ཐོས་བསམ་གྱི་རྟེན་ཡག་ཤོས་དེ་རེད་བ། ཚངས་སྤྱོད་བསྟེན་ལ་ཐེག་པ་ཆེན་པོ་ཡི། ཟབ་ཅིང་རྒྱ་ཆེའི་ཆོས་རྣམས་ཇི་སྙེད་པ། དེ་ཐེག་པ་ཆེན་པོའི་ཆོས་ཟབ་པ་དང་རྒྱ་ཆེ་བ་ལ་སློབ་གཉེར་གནང་ཡ་དེ་ད་གདམས་པ་ཞུ་ཡ་དེ་རེད་བ། ཟབ་དང་རྒྱ་ཆེའི་ཆོས་རྣམས་ཇི་སྙེད་པ། ད་ཀུན་སློང་དེ་ག་རེ་ཟེར་ན་མ་རྣམས་དོན་དུ་ཟེར། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱང་ཆུབ་ཀྱི་སེམས་སྙིང་རྗེ་ཀུན་ནས་བསླངས་ནས་ཐོས་བསམ་བྱེད་དགོས་རེད་ཟེར་དེ་རེད་བ། མ་རྣམས་དོན་དུ་དཀའ་བ་དུ་མ་ཡིས། བསྐལ་པ་དཔག་ཏུ་མེད་པར་སྒྲུབ་པར་ཤོག་ཟེར་བ་ད་དེ་གསུངས་དེ་གང་ཅི་དེ་རེད། འོ་ལགས་སོ། དེ་འདྲའི་བྱས་ནས་བསླབ་བྱ་ཐོས་བསམ་སྒོམ་གསུམ་ཞུགས་པའི་ཀུན་སློང་དེ་དེ་རེད་འདུག་དཀའ་བ་དུ་མ་བསྐལ་པ་དཔག་མེད་སྒྲུབ་པར་ཤོག་དེ་ནས་བཤེས་གཉེན་དེ་བསྟེན་ཡོང་དུས་ཡ་དེ་ག་རེད། ལུང་རྟོགས་ཡོན་ཏན་དུ་མའི་རྒྱུ་དང་བཤེས་གཉེན་མཚན་ཉིད་ཚང་བ་ཞིག་ལུང་རྟོགས་ཡོན་ཏན་དུ་མའི་རྒྱུ་དང་ཞིག་དབང་པོ་ཞི་ཞིང་རབ་ཏུ་སྙིང་བརྩེ་ཅན། གང་ཟེར་དེ་ནས་དེ་ག་རེད། ལུང་རྟོགས་ཡོན་ཏན་དུ་མའི་རྒྱུ་དབང་པོ་ཞི་ཞིང་རབ་ཏུ་སྙིང་བརྩེ་ཅན། དེ་ནས་གང་། གཞན་དོན་སྐྱོ་མེད་སྒྲུབ་པའི་སྙིང་སྟོབས་ཅན། བཤེས་གཉེན་དམ་པས་རྗེས་སུ་འཛིན་པར་ཤོག་ཟེར། ད་དེའི་ནང་ལ་དེ་མདོ་སྡེ་རྒྱན་གྱི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་བསླབ་པ་བརྩོན་བྱེད་ལུང་གི་མཆོག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ཏེ། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཡག་གི་ད་དེ་ཚེ་དོན་བསྡུས་ཤིང་བ་རེད་འདུག་བ། ཨོ་དེ་འདྲ་ཅིག་གི་བཤེས་གཉེན་དམ་པ་ཅིག་འཕྲད་པར་ཤོག་གསུངས་ནས་སྨོན་ལམ་སྐྱོན་བཞིན་འདུག་བ། ཨོ་དེ་ནང་བཞིན་ད་ད་ལྟ་ཆོས་རྗེ་དོན་གྲུབ་རིན་ཆེན་དེ་ནས་དབུས་ལ་ཕེབས་ནས་རེད་མདའ་བ་གཞོན་ནུ་བློ་གྲོས་དེ་རྣམས་དངོས་གནས་དྲང་གནས་པའི་ལགས་སོ་ཉི་མ་དང་ཟླ་བ་ལྟ་བུའི་བཤེས་གཉེན་དེ་འདྲ་འཕྲད་པ་རེད་བ། དེ་ཡིན་ཙང་དེ་རེད་ད་འདི། འོ་ལགས་སོ། དབུས་གཙང་གི་ས་ཆ་འདི་ཉིད་ཡིན་པས་ཕྱོགས་འདིར་བྱོན་པ་བཞེད་པ་འཁྲུངས་ཏེ། དམ་པའི་ཆོས་འཚོལ་བ་ལ་དཔའ་ཞིང་རྟུལ་ཕོད་པ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟར། ད་རྟག་ངུ་གི་ཞལ་གྱིས་ག་འདྲ་ཅིག་ཚུལ་བ་རེད་བ། བྱོན་པ་བསྟན་ཡག་གི་འོ་དེ་འདྲའི་ནང་བཞིན་གྱི་བསམ་པའི་ཤུགས་དེ་སླེབས་པ་རེད་ཟེར། རིང་ནས་བགྲོད་པའི་ལམ་གྱི་སྡུག་བསྔལ་བཟོད་པར་དཀའ་བ་དག་ལའང་ཇི་མི་སྙམ་ཞིང་། སྐབས་དེར་ལས་སླ་བོ་ཡོད་རྒྱུ་མ་རེད་བ། ད་ས་ཆ་མང་ཟླ་བ་མང་པོ་བགྲོད་དགོས་རེད་བ། ལེགས་བཤད་འཚོལ་བ་ལ་རིངས་པར་བྱེད་པ་ཞིག་གོ། ལེགས་བཤད་འཚོལ་བ་ལ་ད་ཅིག་ལེགས་པར་བཤད་པ། བསླབ་པ་སློབ་གཉེར་ཡག་པོ་ཅིག་འོང་ཡག་ལ་དངོས་གནས་དྲང་གནས་པའི་རིངས་པར་བྱེད་པ་ཅིག་དུས་མྱུར་དུ་ཕར་འཇུག་ཐུབ་ཡག་འདྲ་བོ་ཅིག་ཀུན་སློང་ཅིག་འོ་དེ་འདྲས་ཅིག་ཀུན་སློང་ཅིག་སྐྱེ་བ་རེད་ཟེར། དེ་ལྟར་དགུང་ལོ་16པའི་ཚེ་ཟེར། ད་ཆུ་བྱ་ལ། རེད། ད་འདི་ལ་ག་རེ་འདུག །འོ་རེད། ད་འདི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་གཤེགས་ལོ་དེ་ཕལ་ཆེར་ལབ་མེད་ཡིན་ཟེར་རོ། ད་དེ་ཤིང་གླང་ལོ་དེ་རེད་ཤག །ཤིང་གླང་ལོ་1383། 85། དགུང་ལོ་77བར་དུ་བཞུགས་པ་རེད། ཆོས་རྗེ་དོན་གྲུབ་རིན་ཆེན་དེ། ཨོ་ད་དེ་འདྲ་ཞིག་རེད། ཨོ་ཡ། ད་ཁྱད་པར་མི་འདུག །ད་དེ་ནས་དབུས་གཙང་ནས་ཡར་ཕེབས་ནས་ད་ཅིག་ཕེབས་ཁ་ལ་མོ་ད་རྫོང་བདའ་བྱེད་དགོས་རེད། ད་ང་ཚོ་ལས་སླ་བོ་ཡོད་མ་རེད། ད་དགེ་རྒན་གྱིས་བློས་བཏང་དགོས་རེད། ཕ་མ་གིས་བློས་བཏང་དགོས་རེད། ལས་སླ་བོ་ཡོད་མ་རེད། ད་དེ་གང་བྱེད་མི་ནས་ཡར་ཕེབས་འོང་དུས་ནས་ད་ཕ་ཡུལ་ལ་མར་ཕེབས་མ་ཐུབ་པ་རེད་བ། ད་རྦད་དེ་ཁོ་རང་ཡབ་ཡུམ་གང་ག་མི་གཞན་ལ་དགོངས་པ་རྫོགས་ནས་ཁྱོན་ནས་ངོ་མ་ཐུག་རེད་བ། ཡུམ་གྱི་ཆེད་དུ་མར་ལྷ་ས་གཙང་ནས་མར་ཕེབས་ནས་མལ་གྲོ་གུང་དཀར་བར་དུ་ཕེབས་པ་རེད། ཡང་དུ་བ་བྱས་ནས་ག་འདྲས་ཆགས་འགྲོ་གི་ཡོད་ན་ཐུགས་འགྱུར་ནས་མ་ཕེབས་པ་རེད། ཨ་མ་གིས་མི་ནས་ཡར་ཕེབས་རོགས་གྱིས་ཟེར་ནས་བརྡ་བཏང་ནས་ཕེབས་ནས་ཡི་གེ་བསྐུར། མཐའ་མ་དེ་ལ་སྐྲ་འཇག་མ་གཅིག་གཏུབ་ནས་དེ་བསྐུར་འོང་རོགས། སྐྲ་རྦད་དེ་དཀར་པོ་རེད་དེ་བ་རེད། ཕེབས་རོགས་གནང་ཟེར། ད་ང་འདི་འདྲ་ཆགས་བསྡད་ཡོད་ཟེར། དེ་ནས་ཕེབས་ཡག་གི་ཅིག་དགོངས་བཞེས་གནང་བ་རེད་བ་ཡ། དེ་ཡིན་ན་ད་དེ་ག་ལ་ཕེབས་ཐུབ་པ་མ་རེད། ད་ཁ་ཤས་ཟེར་དུས་དེ་དུས་ཨ་ནི་ཐང་ག་དེ་འདྲ་ཅིག་བྲིས་གནང་ནས་ཁོང་རང་གིས་དེ་ཚོ་བྲིས། རབ་གནས་འདྲ་མ་སོང་གནང་དུས་ཨ་ནི། མི་གེ་མི་ཁ་ཕྱེ་འོང་དུས་ཨ་མ་གིས་དེ་ཡར་ཁ་ཕྱེ་འོང་དུས་ཨ་མ་ཟེར་ཡ་ཅིག་གིས་ཅིག་ཚིག་ཅིག་ཚུར་གསུངས་ཡོང་བཟོ་འདྲ་ཅིག་ཨ་མ་མོ་རང་ཚོར་སྣང་དེ་འདྲ་ཅིག་ཡོང་བ་རེད་བྱུང་བ་རེད་ཟེར་ནས་དེ་འདྲའི་ལོ་རྒྱུས་བཤད་ཀྱི་ཡོད་ར། ཨོ་ད་དེ་རེད་ད། ཨོ་ད་ཐུགས་སུ་རེད་ད་མ་ཕེབས་མ་ཐུབ་རེད་ད་གང་ཅི་སུ་ཅིག་བླ་མ་ཡང་མ་མཇལ་རེད། ཆོས་རྒྱལ་དོན་གྲུབ་རིན་ཆེན་མཇལ་ཐུབ་ཡོད་མ་རེད། ཨོ་དེ་ཡིན་ཙང་ནས་དེ་ནས། བཀས་བསྐུལ་ཞིང་ཟེར། བདག་ཉིད་ཀྱང་སྤྲོ་ཤུགས་དྲག་པོས་དབུས་གཙང་གི་ཕྱོགས་ལ་བྱོན་པར་བརྩམས་ཤིང་ད་འགྲོ་ཡག་གི་དེ་བྱས། དེའི་ཚེ་ཆོས་རྗེ་དོན་རིན་པའི་ཞལ་ནས་ངས་ཁྱོད་ལ་ཆོས་ཤིག་འཆད་པ་ཡིན། ལགས་སོ་ད། ཅི་འདྲ་ཞིག་འདོད་གསུངས་པ་ལ་ཟེར། ད་ངས་ཁྱེད་རང་ལ་ཆོས་མཐའ་མ་ཅིག་བཤད་དགོས་ཟེར་ད། ཞལ་ཆེམས་ཀྱི་བཟོ་འདྲ་ཅིག་རེད་བ་ད། ད་ག་རེ་དགོས་ཟེར་དུས་དེ་ནི་སེམས་ལ་ཕན་པའི་ཞལ་ཏ་ཞིག་ཐུགས་ལ་འདོགས་འཚལ་ཞུས་པས་ཞེས། ད། སེམས་ལ་ཕན་ཡག་གི་བསླབ་བྱ་ཞིག་གནང་རོགས་གནང་ཟེར། ད་དེ་རེད། འདོགས་འཚལ་ཞེས་ཞུས་པས། དེ་འདྲས་ཀྱི་གནང་རོགས་གནང་ཟེར་ད་དེ་ཡིན་པ་རེད། བླ་མ་དེས་ཟེར་མ་འོངས་པའི་འབྱུང་བར་འགྱུར་བ་མཁྱེན་པས་མངོན་པར་རྟོགས་པ་མངའ་བའི་སྟོབས་ཀྱིས་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་མ་འོངས་པ་ལ་ག་རེ་ག་རེ་རྗེ་རིན་པོ་ཆེ་ག་འདྲས་ཀྱི་ཆགས་ཀྱི་ཡོད་མེད་དེ་གི་དེ་ཆ་ཚང་མཁྱེན་གྱི་ཡོད་རེད་བ། དེའི་སྟོབས་ཀྱིས་དེ་ནི་འབྱུང་འགྱུར་དང་མཐུན་པ། དང་པོ་ཐོས་པ་ཐོས་བསམ་འདི་ལ་གྱིས། དེ་ཡི་རྗེས་སུ་འདི་ལ་གྱིས་ཞེས་སོགས་ཀྱི་རིམ་པ་དང་། དེ་ནས་དེ་དག་གི་དོན་ཉམས་སུ་བླངས། དེའི་རྗེས་གདུལ་བྱ་རྣམས་སྨིན་པར་གྱིས་ཤིག་ཅེས་པའི་ཚིགས་སུ་བཅད་པའི་སྒོ་ནས་གསུངས། ད་བསླབ་བྱ་ཚིགས་བཅད་མ་གཅིག་གསུངས་ཤག་ཟེར་རོ། དེ་འདྲས་ཀྱིས་ད་བསྐུལ་བྱས་པ་རེད་ད། ད་བྱས་ད་ད་དེ་ཚིགས་བཅད་དེ་ནི་རྗེ་རིན་པོ་ཆེ་གི་ཕྱིས་སུ་ད་སློབ་མ་དེ་འདྲ་ལ་ཁ་ཤས་ལ་གསུངས་འོང་དུས་ནི་མང་པོ་ཅིག་ད་ཚིག་མང་པོ་བརྗེད་ཚར་འདུག་གསུངས་པ་རེད་བ། ད་མ་བརྗེད་པ་སྐབས་དེ་ལ་ཐུགས་ལ་མངའ་དེ་ངས་ད་ད་ལྟ་འདི་ལ་མར་བཀོད་བྱས་པ་དེ་རེད། འོ་དེ་ཡིན་ཙང་ནི། སྐབས་དེ་ལ་དེ་ནས་ཡང་ད་ནི་ཡབ་ཡུམ་དང་དེ་ཚོ་གིས་ཡང་རྫོགས་མཐའ་གནང་སྨོན་ལམ་ཞུ་བ་ཅིག་བྱས། ཨ་ནི། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཡང་དེ་ནས་མར་སེམས་ལ་མར་སྐྱེས་ནས་དེ་འདྲ་བྱས་ནས། ཨ་ནི་ས་ཆ་གཅིག་ལ་ཡོད་རེད། ད་ས་ཆ་གཅིག་ཡོད་རེད། དེ་ནས་དེ། དེ་ལ་འདྲ་བོ་ཅིག་དེ་ནས་ཕར་ཡུལ་འགྲོ་གི་མེད་རེད་དེ་ནས། ཡིན་གཅིག་མིན་གཉིས་ཕ་གི་ལ་སླེབས་སོང་ན་ཁྱེད་རང་ང་འདིར་སྒུག་ཏུ་དགོས། ངས་འདི་ནས་ཕར་བལྟ་བསྡད་ཀྱི་ཡིན། ཕ་གི་གི་ས་ཆ་དེ་འདྲ་ཅིག་ནས་ངོས་འཛིན་ནས་དེ་ལ་སླེབས་སོང་ན་ཁྱེད་རང་གིས་ཡང་བསྐྱར་ང་ལ་ཡར་ཅིག་བལྟ་འོང་རོགས་གྱིས། ཁ་ཡར་ལོག་ལབ་པ་རེད་ཟེར་བ་རེད། ཨ་ནི་དེ་བྱེད་དུས་ག་ལ། ཨ་ནི་རྗེ་རིན་པོ་ཆེ་ཐུགས་དཔེ་སྐྱོ་ཐག་འདྲ་བོ་ཆོད་ནས། ཅིག་ད་ད་ལྟ་མ་སོང་ཡིན་ན་ཅིག་ད། ཅི་ཙམ་དེ་འདྲའི་མེད་མཁན་འདྲ་བོ་ཆགས་འགྲོ་ཡིན་གྱི་རེད་བ། ད་ཕ་མ་དང་གང་ག་ཁ་བྲལ་འགྲོ་གི་རེད་ད། རོགས་པ་མང་པོ་ཡོད་རེད་ཅི་ད་ད། ཨ་དེ་བྱེད་དུས་ག་ལ་ཨ་ནི་ས་ཆ་དེ་ཁ་ཐུག་སླེབས་འོང་དུས། ཏག་ཏག་ཡར་ལྟ་ཡ་དེ་མ་བྱུང་རེད་ཟེར། དེ་བྱེད་དུས་ནི་ཆོས་རྗེ་དོན་གྲུབ་རིན་ཆེན་ད་དུང་ནས་དང་པོ་ནས་ཐུགས་ནས་ཕན་འདོད་རོགས། དེ་ག་ལ་བྱེད་ད་ཨ་ནི་དཔེ་རླུང་དང་ཞི་བ་ཅན་འཕགས་ནས་རྗེ་རིན་པོ་ཆེ། དེ་ཨ་ར་པ་ཙ་མཚམས་ལ་བཞུགས་ས། ཤིང་དང་དེ་འདྲ་གི་ཡང་ཁང་པ་ཆུང་ཆུང་འདྲ་བོ་རྒྱུ་རྡོག་རྡོག་ཅིག་བཟོས་ཡོད་ཟེར་བ། དེ་མི་སྒེར་རྒྱ་གཞུང་གིས་དེ་ནི་མར་གཡང་བྱས་པ་རེད་ཟེར། དེ་མར་གཡུག་འདུག་པ་ཟེར། དེ་འདྲའི་ལོ་རྒྱུས་བཤད་རྒྱུ། དེ་གཡུག་ནས་དེ་ནས་མི་སྒེར་ལ་ད་ཅིག་འཇའ་ཚོན་ཅིག་འགྱེད་རྒྱུ་ཟེར་འདུག་དེ་གཡུག་ས་དེ་ལ་ད་ཤིང་གི་དེ་ལོ་འདབ་དེ་ཚོ་མར་ཟག་འགྲོ་ས་དེ་ལ་ད་དེ་ད་ཕྱིས་སུ་འགྱེད་རྒྱུ་ཡོད་རེད་ཟེར་གི་རེད། འཇའ་ཚོན་སྒོར་མོ་ཅིག་ཡ་མཚན་པོ་ཅིག་ཨོ་ད་འདུག་ཟེར་རེད། ཨོ་དེ་འདྲས་ཀྱི་ད་དེ་ཚོ་ཡང་ཁ་རྒྱུན་འདྲ་བོ་རེད་ལ། ཡང་ཁ་ཤས་དཔེ་ཆ་ཁ་ཤས་ནང་དེ་འདྲས་ཡང་བྲིས་ཡོད་རེད་ད། ཨོ་དེ། ཨོ་འདུག་སེ་བྱས་ད་དེ་འདྲས་ཀྱི་ཐུགས་ལ་བརྩེ་བ་ཆེན་པོ་ཡོད་མཁན་ཅིག་རེད་ད། ཡིན་འདྲ་ད་ཆུང་ཆུང་གོང་ནས་བདག་པོ་རྒྱབ་ཀྱི་རེད་བ་ད། སེམས་ལ་ཕན་པའི་ཞལ་ཏ་ཞིག་འདོགས་འཚལ་ཟེར། ཨོ་ད་དེ་འདྲས་བྱས་ནས་དེ་ནས། ད་ཞལ་ཏ་ཚིགས་སུ་བཅད་པའི་སྒོ་ནས་གསུངས་ཏེ་ཟེར། གདམས་པ་དེ་ཟིན་བྲིས་སུ་མཛད་ནས་ཁོང་གིས་བྲིས་ཡོད་ཀྱི་རེད་བ། ད་ཁོང་། ཆོས་རྗེ་དོན་གྲུབ་རིན་ཆེན་མར་གསུངས་འདུག་རྗེ་རིན་པོ་ཆེས་བྲིས་གནང་བ་ཡིན་པ་རེད། ད་ཟིན་བྲིས་སུ་མཛད་ནས་བྱོན་པས། དབུས་སུ་ཕེབས་ཙམ་ནས་དེ་བོར་ཟེར། ད་ཟིན་བྲིས་དེ་བོར་སོང་ཡིན་ས་རེད། རྩད་བཅད་ཀྱང་མ་རྙེད་ཟེར། དུས་ཕྱིས་ཕལ་ཆེ་བའི། དུས་ཕྱིས་ཟེར་ཕལ་ཆེ་བའི་ཚིག་བསྙེལ་འདུག་ནའང་ཟེར། བསྙེལ་ཟེར་དེ་ད་བརྗེད་པའི་དོན་རེད་བ། བརྗེད་ཚར་འདུག་ཟེར། ཐོས་བསམ་སོགས་མཛད་པའི་རིམ་པ་ཐམས་ཅད་དེ་དང་མཐུན་པ་བྱུང་འདུག་གསུངས་ཤིང་ཟེར། ཡིན་ན་ཁྱེད་བསླབ་པ་སློབ་གཉེར་དང་མཛད་པ་འཕྲིན་ལས་དེ་བསླབ་བྱ་དེ་ནང་བཞིན་ཆགས་བཞག་གསུངས། ད་ད་ལྟ་ཐོག་མཐའ་མ་དེ་འདྲ་བོ་ཡིན་གྱི་རེད་ད། དེ་ལྟར་རྟོགས་བརྗོད་འདུན་ལེགས་མ་དེ་ཚོ་དང་འདྲ་བོ་ཡིན་གྱི་རེད་ད། བསླབ་བྱ་དེ་ནང་ལ་བསླབ་པ་སློབ་གཉེར་གཅིག་པུ་མ་ཡིན་པ་ཅིག་སྒོམ་ཉམས་ལེན་བྱེད་ཡ་དང་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཡོད་ཡིན་ས་རེད་བ། འོ་དེ་ཡིན་ཙང་ནས་དེ་ནས། ཐོས་བསམ་སོགས་མཛད་པའི་རིམ་པ་ཐམས་ཅད་དེ་དང་མཐུན་པར་བྱུང་འདུག་གསུངས་ཤིང་། གདམས་པ་དེ་ཡི་ཚིག་ཕྱིས་ཀྱང་ཐུགས་ལ་ཞུགས་པ་ཐོ་རེ་བ་འདུག་པ་ནི་འདི་ལྟར། ད་ཁ་ཤས་གཞུག་གུ་ལ་སྐྱོར་རྒྱུ་ཡོད་ས་རེད་བ། རྗེ་རིན་པོ་ཆེ་ཞལ་ནས། ད་དང་པོ་འདི་རེད། ད་འདི། གཞོན་ནུ་བློ་བཟང་གྲགས་པ་ཁྱོད། སྔོན་སྦྱངས་དགེ་བའི་ལས་འཕྲོ་ཅན། སྔོན་ཚེ་དམ་ཆོས་བདུད་རྩིའི་རོ། འཐུང་བའི་བག་ཆགས་ཡོད་པར་ངེས་ཟེར། ད་དེ། སྔོན་སྦྱངས་དགེ་བའི་ལས་འཕྲོ་ཅན་རེད། སྔོན་ཚེ་དམ་ཆོས་བདུད་རྩིའི་རོ། འཐུང་བའི་བག་ཆགས་ཡོད་པར་ངེས། ད་དཔེ་མི་འདྲ་བ་ཞེ་པོ་ཅིག་ཡོད་ཀྱི་རེད་པས། བག་ཆགས་སད་དེ་ངེས། འོ་དེ་མ་གསུངས་བཞིན་དུ། དེ་ཡིན་དུས་ཁོང་ད་ཁྱེད་རང་བསྟན་པ་འཛིན་པའི་སྐྱེས་ཆེན་ཆེན་པོ་ཅིག་ཆགས་ཡག་གི་རེ་བ་ཡོད་གསུངས་པ་རེད་བ། རེ་བ་ཆེན་པོ་ཡོད་རེད་བ། དེ་ཡིན་དུས་ད་དང་པོ་དེ་དུས་སང་དེ་དེ་ནས་ཨོ་ལགས་སོ། ད་ཕར་ཕྱིན་བལྟ་དགོས་རེད་གསུངས་པ་ཡིན་པས། ད་ཕར་ཕྱིན། ད་དེ་རེད་བ། ད་གྲྭ་ས་ལ་ཤུགས་ཆེ་ཤོས་ཕར་ཕྱིན་བལྟ་དགོས། ག་ཟེར་ན་ཕར་ཕྱིན་དེ་ཨ་ནི་ང་རང་ཚོ་གཞུང་བཀའ་པོད་ལྔ་གི་གྲངས་ངེས་མང་པོ་སྒྲུབ་རྒྱུ་ཡོད་རེད། གྲངས་ངེས་ཁག་ལྔ་སྒྲུབ་རྒྱུ་ཡོད་རེད། བཀའ་པོད་ལྔ་འགྲེལ་བ་སྒྲུབ་འོང་དེ། དེ་ནང་ནས་གཅིག་ལ་ད་ཕར་ཕྱིན་དེ་ལུས་ལྟ་བུའི་བསྟན་བཅོས་རེད། ཕར་ཕྱིན་དེ་གཞུང་ཅན། གཞུང་ཤིང་དེ་བྱས། ཨ་ནི། ཚད་མ་དེ་ཕར་ཕྱིན་གྱི་རིགས་པ་རེད། དབུ་མ་དེ་ཕར་ཕྱིན་གྱི་ལྟ་བ་རེད། ནམ་རྒྱུན་དེ་འདྲ་གསུངས་རེད་གྲྭ་ས་ལ་དགེ་བཤེས་རྣམ་པ། དེ་ནས་མཛོད་དེ་དེ་འདྲ་ག་རེ་ཟེར་ན། ཕར་ཕྱིན་གྱི་མིང་གི་རྣམ་གྲངས་གྲངས་འདྲེན་དེ་རེད་གསུངས། འདུལ་བ་དེ་ཕར་ཕྱིན་གྱི་སྤྱོད་པ་རེད། དངོས་གནས་ཡིན་པའི་བཟོ་རེད། ཇི་ལྟར་རྒྱལ་ཚབ་ཐམས་ཅད་མཁྱེན་པ་དར་མ་རིན་ཆེན་གྱིས་གསུང་ཆོས་གནང་འོང་དུས་གང་ལ་ག་དུས་ཡིན་ན་གཙོ་བོ་ཕར་ཕྱིན་གྱི་ས་བཅད་དེ། དྲངས་འོང་རེད་ཟེར་ཡོད་རེད་ད། འདི་གའི་སྐབས་བཞི་བ་གི་ཐར་པ་ཆ་མཐུན་བསྟན་ས་ཡོད་བ། འོ་དེ་ཚོ་གི་ཚིག་དེ་ཚོ་དྲངས་ནས། ཨ་ནི་དེའི་སྐབས་ནས་དེ་ནི། སྒྲུབ་བྱེད་ལོང་ས་འདྲ་དེ་ནི་གྲོལ་འགྲོ་གསུངས་འདུག་དེ་ཡིན་དུས་ད་དེ་དངོས་གནས་རྒྱ་གར་ལ་ཡང་ཕར་ཕྱིན་ཤེས་ན། འོ་ལགས་སོ། དེ་ནས་ག་ཟེར་པཎྜི་ཏ་གི་གྲལ་མགོ་ཡིན་ཟེར། གསང་བ་འདུས་པ་ཤེས་ན་གྲུབ་ཐོབ་ཀྱི་གྲལ་མགོ་ཡིན་གསུངས་ནས་གསུང་རྒྱུ་ཡོད་རེད་བ། འོ་དེ་རེད་ད། དེ་རེད་རེད་ད། དཔེ་འཁོར་ལོ་རིམ་པ་གསུམ་གྱི་ནང་ནས་ད་ཅིག་ཟབ་པ་དང་རྒྱ་ཆེ་བ་མཆོག་ཏུ་གྱུར་པ་རབ་དང་ཕུལ་དུ་ཕྱིན་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རེད་དེ་རེད་བ་ད། འོ་ད་དེ་གི་དགོངས་འགྲེལ་རེད་བ་ལ། ད་གང་ཅི་ང་རང་ཚོ་ཅིག་རྩ་འགྲེལ་སྦྲགས་ནས་མར་ཅིག་ཀློག་པ་ཡིན་ན་མངོན་རྟོགས་རྒྱན་དེ་དག་དངོས་གནས་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་སྡོམ་རང་རེད་དོ། སྡོམ། སྡོམ་ཡིན་པ་མ་ཟད་པའི་ཚིག་ཁ་ཤས་དེ་ག་རང་ཁོ་མངོན་རྟོགས་རྒྱན་གྱི་ཚིག་ཚུར་མཐུད་བཞག་རེད། ག་ཟེར་ཡུམ་རྒྱས་འབྲིང་བསྡུས་གསུམ་ཤེར་ཕྱིན་གྱི་ཚིག་ཚུར་མཐུད་བཞག་རེད་བ་ད། དེ་འདུག་ཚིག་ཚིག་ཁོ་རང་ཚུར་རྒྱག་བཞིན་འདུག་ཁ་ཤས་སྐབས་གཉིས་པ་དུ་བ་ནས་དེ་སྦྱོར་ལམ་ཚན་པ་ཁ་ཤས་ཀྱི་ཡོད་རེད་བ། དེ་ཚོ་དམིགས་རྣམ་དེ་ཚོ་བལྟ་སྟེ། འོ་དེ་ཡོད་རེད་ད། འོ་ད་དེ་འདྲ་ཅིག་རེད། དེ་ཡིན་ཙང་ད་གལ་ཆེ་ཤོས་དེ་ཕར་ཕྱིན་ཡིན་ཙང་དང་པོ་ཕར་ཕྱིན་བལྟ་དགོས་རེད་གསུངས་ཡིན་ས་རེད་ད། དེ་ག་རེ་རེད་ཟེར་ན། ཡུམ་ཆེན་རྒྱས་འབྲིང་བསྡུས་གསུམ་གྱི། རྒྱན་དུ་གྱུར་པའི་མངོན་རྟོགས་རྒྱན། ད་ཐོག་མར་མངོན་རྟོགས་རྒྱན་དེ་རེད། ཐོག་མར་བསླབ་ཀྱི་ནན་ཏན་བྱ་ཟེར། ད་འདི་མངོན་རྟོགས་རྒྱན་དེ་ལྟ་ཡ་དེ་ད་དེ་ད་ཕྱིས་སུ་ད་ང་རང་ཚོ་བཤད་གྲྭ་ཁག་དེ་ཚོ་དེ་ག་རེད་བ། ད་དེ་ལ་དང་པོ་ལྟ་དགོས་རེད་བ། དེ་ལ་ལྟ་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ལ་མཁས་པར་གྱུར་པ་ན། ལུང་ཆོས་ཀུན་ལ་འཕྲིག་ཚུད་འགྱུར། འཕྲིག་ཚུད་པ་ཟེར་གང་ག་ཤེས་འགྲོ་དགོས་རེད། ཐེ་ཚོམ་ཆོད་འགྲོ་དགོས་རེད། དེ་ལྟར་ཕར་ཕྱིན་ཡག་པོ་ཤེས་སོང་ན་ཨ་ནི་གཞན་དག་གང་ག་ཤེས་ཀྱི་རེད་ཟེར། དེ་ཡང་སེམས་ཀྱིས་ཟོས་ལ་ཞོག་ཟེར་བ་དེ་སེམས་ལ་ངེས་པོ་གྱིས། དེ་ནས་ད་བྱམས་ཆོས་སྡེ་ལྔ་དེ་དང་པོ་སྦྱང་དགོས་རེད་གསུངས་པ་རེད་བ། ད་བྱམས་ཆོས་སྡེ་ལྔ་དང་པོ་སྦྱང་དགོས། དེས་ན་བྱམས་ཆོས་སྡེ་ལྔ་ནས་དང་པོ་མངོན་རྟོགས་རྒྱན་དེ་བྱས། དེ་ནས་མདོ་སྡེ་རྒྱན། ད་མདོ་སྡེ་རྒྱན་དེ་དེ་རེད་བ། ད་ཐེག་ཆེན་གྱི་མདོ་གི་སྡོམ་རེད་བ། ད་ཐེག་དམན་གྱི་མདོ་ཡི་སྡོམ་དེ་མངོན་པ་མཛོད་དེ་རེད། ཐེག་ཆེན་གྱི་མདོ་ཡི་སྡོམ་དེ་མདོ་སྡེ་རྒྱན་དེ་ཡིན་ཟེར། ཐེག་ཆེན་གྱི་མདོ་ལ་འཇུག་ཚུལ་དེ་རྣམ་བཤད་རིགས་པ་དེ་ཡིན་ཟེར་བ་རེད། དབྱིག་གཉེན་གྱི་རྣམ་བཤད་རིགས་པ་འདུག་བ། དབྱིག་གཉེན་གྱི་རྣམ་བཤད་རིགས་པའི་ནང་ལ་མར་ཀློག་དང་། མདོ་ལྟ་དུས་སྐབས་ལ་གོ་བ་ལེན་སྟངས། མདོ་གི་བགོ་བཤའ། བརྗོད་བྱ་དེ་ཚོ་སྡེ་ཚན་དྲིས་ལན། དེ་ཚོ་བགོ་བཤའ་རྒྱག་སྟངས་ཆ་ཚང་བཤད་ཡོད་རེད། རྣམ་བཤད་རིགས་པ་ནང་དཔེ་མི་སྲིད་པ། དེ་དངོས་གནས་དྲང་གནས་ང་རང་ཚོ་མདོ་སྡེ་ཀློག་མཁན་ཅིག་ཡིན་ན་རྣམ་བཤད་རིགས་པ་དེ་མེད་ཁ་ད་རེད་ཤག་དགོས་པ་བདུན་པའི་དོན་གཅིག་དང་། ཚིག་སྐྱོན་གཅིག་དང་མཚམས་ལན་དང་། དགག་ལན་གཅིག་དང་བསྙད་པར་བྱ། ཟེར་ཡ་དེ་ཚོ། ད་ལྟ་བཤད་ཐབས་ཡན་ལག་ལྔ་དེ། མདོ་གོ་བ་རྒྱག་སྟངས་བཤད་འདུག་བ། རྣམ་བཤད་རིགས་པ་ནང་ལ་འདུག་ད། མདོ་ཚུར་གོ་བ་རྒྱག་སྟངས་དེ་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་ཚིག་དོན་དགོས་དོན་བསྡུས་དོན་མཚམས་སྦྱར། དེ་ནས་དགག་ལན། འོ་དེ་འདྲ་བྱས་ནས་མདོ་ཚུར་གོ་བ་རྒྱག་སྟངས་དེ་རེད་འདུག་འོ་ད་དེ་འདྲས་རེད་ཤག་འོ་དེ་དཔེ་གསལ་པོ་འདུག་དེ་ཡག་པོ་ཞེ་པོ་ཅིག་འདུག་དེ་ངས་ཏོག་ཙམ་མཇལ་མྱོང་ཡོད། ད་ཆ་ཚང་ད་མཇལ་ཐུབ་མ་རེད། འོ་དེ་རེད། འོ་ད་དེ་གས་དེ་བྱས་ནས་དེ་ཚོ་མདོ་ལ་སློབ་གཉེར་བྱེད་མཁན་དཔེ་གལ་ཆེན་པོ་འདྲ། སྟོན་པར་བྱེད་པའི་མདོ་སྡེ་རྒྱན། མཁས་པས་ཡན་ལག་དག་ཏུ་བསླབ་ཟེར། ད་དེ་མདོ་སྡེ་རྒྱན་བསླབ་དགོས་རེད་ཟེར། དེ་ནས་ཆོས་ཉིད་རྣམ་འབྱེད། རེད་བ། དེ་ཡིན་ས་རེད། འཁོར་བ་མྱ་ངན་འདས་པ་ཡི། གཏན་དུ་སྟོན་པའི་ཆོས་དང་ནི། ཆོས་ཉིད། ཆོས་དང་ཆོས་ཉིད་རྣམས་ཀྱི་ད་དེ་རེད་བ། ཆོས་ཉིད་རྣམས་ཀྱི། ཆོས་དང་ཆོས་ཉིད་རྣམས་ཀྱི་བསྟན་བཅོས་དང་ཟེར་དེ་ལ་བལྟ་དགོས་རེད་ཟེར་ད། ཐོག་མ་ཐ་མ་རྣམ་སྤངས་པའི། དབུ་མའི་ལམ་ནི་སྟོན་པས་ན། དབུས་དང་མཐའ་ནི་རྣམ་བཅད། དབུས་མཐའ་རྣམ་བཅད། ཡོད་པས་མེད་པས་ཡོད་པས་ན། འདི་ནི་དབུ་མའི་ལམ་ཡིན་ནོ་ཟེར་གྱི་ཡོད་མ་རེད། འོ་ད་དེ་རེད། དེ་ན་སེམས་ཙམ་པའི་ལྟ་བ་སྟོན་མཁན་གྱི། འོ་ད་དེ་དབུས་མཐའ་རྣམ་བཅད་དེ་བལྟ་དགོས་རེད། དབུས་མཐའ་བལྟ་དགོས་རེད། དབུས་དང་མཐའ་རྣམ་བཅད་དང་ཟེར། སེམས་ཀྱི་ཆོས་ཉིད་དག་པ་ནི། ད་དེ་རྒྱུད་བླ་མ། ད་བྱམས་ཆོས་སྡེ་ལྔ་འདི་སོགས་ཀྱི་སྐོར་དེ་སོགས་ཡང་ང་རང་ཚོ་ཁ་གཅིག་དང་འདྲ་བོ་རེད་དོ་ར། བྱམས་ཆོས་སྡེ་ལྔ་ཟེར་ད་ཁོ་གཅིག་ཚན་པ་གཅིག་དེ་རྩ་ནས་རེད་མི་འདུག་ཟེར་གྱི་འདུག་བ། རྒྱ་གར་ལ་ད་དེང་སང་གི་ཅིག་ཞིབ་འཇུག་བྱེད་མཁན་མང་པོ་གིས་བྱམས་ཆོས་སྡེ་ལྔ་ཟེར་ནས་རྩ་ནས་རྡོག་རྡོག་སྡེ་ཚན་ལྔ་དེ་འདྲས་བྱས་ནས་སློབ་གཉེར་བ་གཅིག་ཕལ་ཆེར་དར་མི་འདུག་ཟེར། ལྷག་དོན་དུ་དེ་ནས་རྒྱུད་བླ་མ་འདི་ཕྱིས་སུ་ཕྱིས་སུ་མ་གཏོགས་དར་མི་འདུག་ལབ་དེ་གོ། ད་དེ་རིང་ཁ་སང་ང་རང་ཚོ་གི་ལོ་རྒྱུས་ནང་ལ་ཡང་རྗེ་མཻ་ཏྲི་པ་གི་མཆོད་རྟེན་ནང་ནས་མཆོད་རྟེན་གྱི་བུམ་པ་ཞིག་རྒྱུ་བྱས་ནས་འོད་ཟེར་འཕྲོས་ནས་རང་འོང་རྒྱུ་བཤད་ཡོད་རེད་ད། དེ་ནས་འདི་གི་ལོ་རྒྱུས་ཁྲིད་རྒྱུ་འདྲ་དེ་ཚོ་ག་འདྲས་བྱུང་ན་གང་ཤེས། རྙོག་དྲ་ཚ་པོ་འདྲ་བྱས་པ་རེད་ད་འདི། དེ་བྱེད་དུས་དེ་ཚོ་ང་རང་ཚོ་དེང་སང་ཞིབ་འཇུག་པ་དེ་ཚོ་ལན་རྒྱག་ཁག་པོ་འདུག་ཁོང་ཚོ་ཞིབ་འཇུག་པ་དེ་ཚོ་ག་རེ་རེད་ཟེར་ན་དཔེ་མི་སྲིད་པ་ངན་པ་རེད་འདུག་ཁོང་ཚོ། དཔེར་ན་ཁོ་མི་ཚེ་ཁོ་རང་ལ་སོ་སོ་གི་ཞིབ་འཇུག་ག་རེ་བྱས་ཡོད་ན་དེ་ལ་ཞིབ་འཇུག་བྱས་ནས་ཞིབ་འཇུག་གི་གྲུབ་འབྲས་ཀྱི་དེབ་རེ་རེ་བཏོན་ཐུབ་འདུག་དཔེར་ན་ཟླ་ཉིན་སྔོན་མ་སྔོན་མ་དུ་བ་ཡོད་པ་ཅིག་ལ་རེད། ཨོ་རྒྱན་ཟེར་ཡ་ཅིག་ཡོད་རེད། ང་རང་ཚོ་ཨོ་རྒྱན་གྱི་ཡུལ། ཨོ་རྒྱན་ཞེས་པའི་ཚིག་དེ་ཁོ་རང་ལ་ཞིབ་འཇུག་བྱས་ནས། ས་ལོ་མང་པོ་ཅིག་ལ་ཞིབ་འཇུག་བྱས་ནས་དེབ་བཏོན་བྱེད་རྒྱུ་ཅིག་སྒོ་འབྱེད་བྱས་སོང་། ཧ་ལས་ཡ་འདུག་ཟེར་བས། ཨོ་དེ་འདྲས་བྱས་ནས་ཁོ་རིགས་གཅིག་རྐང་འཛིན་ཟེར་མཁན་དེ་ཞེ་དྲག་ཡག་པོ་རེད་འདུག་དེ་འདྲས་དེ།